ཚང་མ་སྐུ་ཁམས་བཟང་། དེ་ནི་རྣམ་པ་ཚོ་གི་མཁྱེན་གསལ་ལྟར་དུ་རེད། ད་ངའི་གི་ཆ་ནས་ཡ་དེ་ནི་བསོད་ནམས་རྡོ་རྗེ་ང་ནི་ཡ་ཨ་ནི་མ་ཉེས་ཁ་ཡོད་ན་གཞི་མེད་སྐྱོན་འཛུགས་ན་བཅས་ཀྱི་ཉེས་གནས་ལ་བརྟེན་ནས་ང་དྲ་ཐོག་ནས་བཅར་ནས་ད་ཉི་མ་ཁ་ཤས་ཀྱི་རིང་སྐད་ཆ་བཤད་ཡ་རེད། ད་རེས་ཉིན་བཞི་པ་དེ་འདུག་ཅེས་རེད། ཡིན་ན་དེའི་ནང་ལོགས་ནང་བསོད་ནམས་རྡོ་རྗེ་ང་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བཅས་ཀྱི་བརྒྱུད་རིམ་གྱི་ཐོག་ནས་ཡ་ངའི་འདོད་བློ་དང་མཐུན་པ་བསོད་ནམས་རྡོ་རྗེ་དེ་ཉིད་ཀྱིས་དམ་བཅའ་ཡག་པོ་ཅིག་བྱས་པ་དེ་རྣམ་པ་ཚོ་གི་མཁྱེན་གསལ་ར། ག་རེ་རེད་ཟེར་བ་ཡིན་ན་བསོད་ནམས་རྡོ་རྗེ་ང་ཚོ་སྤྱི་ནོར་གོང་ས་ཡིད་བཞིན་ནོར་བུ་མཆོག་ལ་ཡ་ཨ་ནི་གཞི་མེད་སྐྱོན་འཛུགས་བྱེད་མཁན་དང་མ་ཉེས་ཁ་གཡོག་བྱེད་མཁན་དང་ད་མཚན་སྨད་ཞུ་མཁན་དང་ད་མདོར་ན་སྒྲོ་འདོགས་དང་སྐུར་འདེབས་བྱེད་མཁན་གྱི་དེ་དག་ཐམས་ཅད་ནི་ཡ་ཨ་ནི་ངོ་རྒོལ་བྱེད་ཀྱི་ཡིན་ཟེར། ད་དེ་ལས་རྒྱབ་སྐྱོར་བྱེད་མཁན་ལའང་ངོ་རྒོལ་བྱེད་ཀྱི་ཡིན་ཟེར་བསོད་ནམས་རྡོ་རྗེ་འདུག་བྱས་ནས་ཨ་ནི་ད་སུ་གང་ནང་ཞེད་དགོས་ཡ་མེད་སྐྲག་དགོས་ཡ་མེད་ཟེར་བསོད་ནམས་རྡོ་རྗེ་སྙིང་སྟོབས་ཆེན་པོའི་སྒོ་ནས་འདུག་བྱས་ནས་དམ་བཅའ་བྱས་པ་རེད། ད་ཁོས་དམ་བཅའ་འདི་གནང་འགྲོ་འདི་ནི་ང་དྲ་ཐོག་སླེབས་ར། དྲ་ཐོག་སླེབས་ངས་ག་རེ་བཤད་པ་དེ་ནི་ད་བསོད་ནམས་རྡོ་རྗེ་དང་མཉམ་ལས་བྱེད་དགོས་འདུག་ཟེར། ད་ངས་ལོ་མང་པོ་ཅིག་རིང་ནང་ལོགས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། མགོན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནས་བཟུང་ནས་མདོར་ན་འཛམ་གླིང་འདིའི་སྒང་ན་སུ་ཡོད་ན་ཡང་དེ་ཚོ་ཚང་མ་ནས་གཞི་མེད་སྐྱོན་འཛུགས་དང་མ་ཉེས་ཁ་གཡོག་དང་མདོར་ན་སྒྲོ་འདོགས་དང་སྐུར་འདེབས་བྱེད་ཡ་དེ་རྩ་བ་ནས་ཡག་པོ་མ་རེད། ད་དེ་འདྲའི་བྱེད་མཁན་གྱི་སྤྱི་ཚོགས་ནང་ལོགས་མང་པོ་ཅིག་ཡོང་འདུག་རིང་ཙིག་ཐུང་ཙིག་མཐོ་ཙིག་དམའ་ཙིག་དེ་གས་ཚང་མ་ནི་ཡ་ཨ་ནི་གདོང་ལེན་ན་ཅིག་བྱས་འགྲོ་འདི་ཡོད་ན་ཡང་། ཡིན་ན་ང་དཔུང་རོགས་རག་གི་ཡོད་མ་རེད། དཔུང་རོགས་མེད་ཨ་སོང་ཙང་ངའི་ཆ་ནས་ད་བསོད་ནམས་རྡོ་རྗེ་ནི་ངའི་དཔུང་རོགས་ཡག་པོ་ཅིག་འདུག་བསམ། དེ་ནི་ང་དྲ་རྒྱ་གི་ཐོག་ནས་བཅར་བསོད་ནམས་རྡོ་རྗེ་ནི་ང་འབྲེལ་བ་བྱས་ཤོག་ཟེར། དེ་ནི་ངས་གིས་ད་ངོ་དེབ་ཀྱི་ཐོག་འབྲེལ་བ་བྱས་ན་འགྲིག་གི་འདུག་ཨིན་སི་ཀ་རམ་གྱི་ཐོག་འབྲེལ་བ་བྱས་ན་ཝ་ཙེ་ཨེབ་ད་ག་རེ་དྲ་རྒྱ་ག་འདྲ་ཅིག་གི་ཐོག་ནས་ང་འབྲེལ་བ་བྱས་ན་འགྲིག་གི་འདུག་ང་ནི་ག་རེ་ཡོད་ཟེར་ན་དེ་འདྲའི་གི་ད་གཞི་མེད་སྐྱོན་འཛུགས་དང་མ་ཉེས་ཁ་གཡོག་དང་མཚན་སྨད་ཞུ་བྱ་འཇུག་དང་མཛད་དཀའ་བཟོ་བྱ་འཇུག་དང་དེ་འདྲའི་གི་དེ་ནི་པར་དང་སྒྲ་སྒམ་རྒྱ་ཚད་ཅིག་ངས་གསར་སྒྲུབ་བྱས་ནས་བཞག་བྱས་ཡོད། དེ་གས་ཚང་མ་ཁྱོད་ལ་བཏང་ཡོང་། ཁྱོད་ཀྱིས་དེའི་ཐོག་ནས་གདོང་ལེན་བྱས་ནས་ཅིག་ད་ངོ་རྒོལ་ན་ཅིག་བྱེད་ཐུབ་ན་ཡག་པོ་འདུག་ང་ཡིན་ན་དགག་པ་རྒྱག་ཡ་དེ་རེད་མ་གཏོགས་ངོ་རྒོལ་བྱས་འདུག་བྱེད་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་ད་དགག་པ་རྒྱག་མཁན་གཅིག་དང་ངོ་རྒོལ་བྱེད་མཁན་གཅིག་གཉིས་ཡོང་བ་ཡིན་ན་ནུས་པ་ཏོག་ཙམ་ཐོན་གྱི་རེད་བསམ་པའི་གི་རེ་བ་ཐོག་ནས་ངས་ང་དྲ་རྒྱ་གི་ཐོག་ནས་བཅར་རྣམ་པ་ཚོ་གི་མདུན་དུ་ཁ་ཚོ་ཁ་ཉིན་སྐད་ཆ་ཐེངས་ཁ་ཤས་བཤད་པ་རེད། ད་ཐེངས་གསུམ་ཅིག་བཤད་ཟིན་པ་རེད། ད་རེས་ཐེངས་མ་བཞི་པ་དེ་རེད། ད་རེས་ཐེངས་བཞི་པ་དེའི་ནང་ལོགས་ལ་ད་བསོད་ནམས་རྡོ་རྗེ་ཉིན་གསུམ་སྒུག་ནས་མ་ཡོང་བ་ལ་བརྟེན་ནས་ད་ནི་ད་ང་ག་རེ་བྱས་ཡོད་ས་ཐབས་ཤེས་ན་ད་ང་ཡུ་ཊུབ་སྒང་ནང་ཨ་ནི་ཅིག་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནས་གཙོས་པའི་གི་དེ་ནི་ཅིག་མི་ནས་མ་ཉེས་ཁ་གཡོག་དང་གཞི་མེད་སྐྱོན་འཛུགས་དང་ཇི་སྙེད་སྒྲོ་འདོགས་དང་སྐུར་འདེབས་བྱས་བྱ་འཇུག་ད་དེ་ཚོ་བྲིས་ཏེ་ལྟ་སྟངས་ངན་པ་བྱས་བྱ་འཇུག་དེ་གས་བྲིས་ཏེ་འགྲིག་གི་མི་འདུག་ཟེར། ད་ག་ལོག་ཀྱང་དགག་པ་བརྗོད་ཟེར་ན་མི་འདུག་གསལ་བཤད་བྱས་ཟེར་ན་མི་འདུག་ད་དེ་འདྲས་ཅིག་བྱེད་ཡ་དེ་ང་རང་གི་འདོད་པ་དང་ཀུན་སློང་དང་རྩ་བའི་གི་དམ་བཅའ་ནང་གི་དེ་རེད། ད་ཡིན་ནའང་དེ་ད་བསོད་ནམས་རྡོ་རྗེ་ཐད་ཀར་དུ་བཏང་མ་ཐུབ་པ་སོང་ཙང་ད་རེས་ངས་འདིའི་ཐོག་ནས་བརྙན་རེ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 ་བཞག་ནས་འདུག་བྱས་ནས་ད་མ་ཅིག་ག་ལོག་གི་ཕྱིར་ཨ་ནི་ལས་རིམ་དུ་མ་ཅིག་འགྲོ་གི་ཡིན་ཟེར་དེ་དེ་རེད། ད་ཡིན་ནའང་ག་རེ་རེད་ཟེར་ན་ལས་རིམ་དེའི་སྔོན་ནང་ལོགས་ནས་ག་རེ་རེད་ཟེར་ན་ང་ཚོས་ད་དེ་འདྲའི་གཞི་མེད་སྐྱོན་འཛུགས་དང་མ་ཉེས་ཁ་གཡོག་བྱས་བྱ་འཇུག་ས་དུང་ཕྱུར་མང་པོ་ཅིག་ད་དེ་འདྲ་ཡོད་དེ། ད་ཡོད་པའི་ནང་ལོགས་ནས་རང་ཉིད་དང་འབྲེལ་ཡོད་དང་རང་ཉིད་དང་གལ་ཆེ་བ་འོ་དེ་གས་ཁ་ཤས་ཅིག་ཐོག་ནས་མ་འགྲོ་ན་མ་གཏོགས་ངས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ནས་མང་པོ་མང་པོ་ཉུང་གི་མེད་པ་དེ་རྣམ་པ་ཚང་མ་གི་མཁྱེན་གསལ་རེད། ད་ཡིན་ནའང་ད་ལྟ་ང་རང་ཚོ་གི་ནང་ལོགས་ནས་འབྲེལ་ཡོད་ནང་ལོགས་གལ་ཆེ་ཤོས་དེ་ག་རེ་རེད་ཟེར་བ་ཡིན་ན་ང་ཚོ་ཆོས་ལུགས་དད་པའི་གི་རྗེས་འབྲང་པ་ཅིག་ཡིན་པ་སོང་ཙང་རང་ཉིད་ཀྱི་རྩ་བའི་བླ་མ་དེ་ད་གལ་ཆེ་ཤོས་ཅིག་ཆགས་ཡོད། དེ་འདྲ་སོང་ཙང་རྩ་བའི་བླ་མ་ནི་ཡ་ཨ་ནི་གཞི་མེད་སྐྱོན་འཛུགས་དང་མ་ཉེས་ཁ་གཡོག་དང་མཛད་དཀའ་བཟོ་བ་ལ་སོགས་པ་དེ་འདྲའི་གི་ལྟ་སྟངས་ངན་པ་བྱས་པ་དེ་ཚོ་སྤྲད་དུས་ནས་གདོང་ལེན་བྱེད་དགོས་ཡ་དེ་སློབ་མ་གཅིག་གི་ངོས་ནས་ལས་འགན་ཅིག་ཡ་ཆགས་ཡོད། འགན་འཁྲི་ཅིག་ཡ་ཆགས་ཡོད་རེད་ཟེར་ངས་དེ་ཞུ་འདོད་བྱུང་། ད་ཡིན་ནའང་ང་ཚོའི་སྤྱི་ཚོགས་ནང་ལོགས་ནང་ཨ་ནི་སྤྱི་ནོར་གོང་ས་ཡིད་བཞིན་ནོར་བུ་མཆོག་ལ་ཡ་ཡང་ཅིག་སྤྱི་ནོར་གོང་ས་ཡིད་བཞིན་ནོར་བུ་མཆོག་ནས་ཡ་ཨ་ནི་མ་ཉེས་ཁ་གཡོག་དང་གཞི་མེད་སྐྱོན་འཛུགས་ལྟ་སྟངས་ངན་པ་མཛད་དཀའ་བཟོ་བྱ་འཇུག་ད་དཔེ་ཀུ་མོ་ཐག་ཆོད་ཅིག་འདུག་ཨ། སྔ་མ་ནང་ད་དེ་འདྲ་གི་ཡོད་སྲིད་ཀྱི་མ་རེད་བསམ་སོ་སོ་སྡོད་ན་ར་སོ་སོ་སྣང་བ་དག་འདུག་འདུག་ཨ། སྣང་བ་དེ་མ་སྤྱི་ཚོགས་ནང་ལ་དོན་བཟོ་བཟོ་ཅིག་ལྟ་དགོས་རེད། མི་འདྲ་མིན་སྣ་ཚོགས་ཅིག་ད་དུས་སུ་ཡོད་ཨ། ད་ཚོ་ཐུག་ཡོད་རེད་ཟེར་སྤྱི་ཚོགས་ནང་ལ། དེ་འདྲའི་སོང་ཙང་དེ་འདྲའི་གི་བྱས་འདུག་ཡ་གི་སྤྱི་ཚོགས་ནང་ལོགས་ནང་ད་དེ་བྱས་འདུག་ལས་ཀ་ཚང་མ་འདུག་ནོར་འཁྲུལ་རེད་ཤག་དེ་འདྲའི་མ་བྱས་དེ་འདི་འདྲའི་ནོར་འགྲོ་གི་འདུག་འདི་འདྲའི་མ་རེད་ད་འདི་འདྲའི་ཟེར་ད་ངས་གསལ་བཤད་བྱེད་ཡ་གི་ཐབས་ཤེས་དེ་བྱེད་ཀྱི་ཡོད་ཟེར། ད་ཡིན་ནའང་གསལ་བཤད་བྱེད་ཡ་གི་བརྒྱུད་རིམ་གི་ནང་ལོགས་ནས་ཡ་ད་ལྟ་ལ་ང་ཚོས་ག་རེ་ལབ་དགོས་ཀྱི། རང་གི་རྩ་བའི་བླ་མ་ནས་ཡ་སྒྲོ་འདོགས་དང་སྐུར་འདེབས་བྱེད་མཁན་ཡིན་ན་ཡང་། སྒྲོ་འདོགས་དང་སྐུར་འདེབས་བྱེད་མཁན་ཁ་ཐུག་དང་། ཨ་ནི་ལྐོག་ནས་བྱེད་མཁན་གང་ཡིན་ཀྱང་རུང་དེ་ལ་གནད་འགག་ཆེ་ཆུང་དུ་ང་ཚོས་བལྟ་དགོས་ཡ་གལ་ཆེན་པོ་ཆགས་ཡོད་རུང་། ད་གནད་འགག་ཆུང་བ་ཁ་ཤས་མི་སྒེར་པ་སོ་སོ་སོ་མི་སྐྱོ་མེད་འཇོག་མི་རི་ཐང་མེད་འཇོག་གི་ད་དེ་འདྲའི་ཁ་ཤས་ཀྱིས་དེ་བྱེད་མཁན་ཡོད་རེད། ད་དེ་རྣམ་པ་ཚོ་གིས་ང་རང་ཚོ་སྤྱི་ཚོགས་མཐོང་བསྡད་ཡ་དེ་ངའི་ཆ་ནང་ལོགས་ནས་དེ་ཉིད་ཀྱི་ད་གངས་སེང་ཟེར་བ་ནང་བཞིན་ད་དེ་བ་ར་ཛ་ཟེར་བ་ནང་བཞིན་ཐུབ་བསྟན་ཐོགས་མེད་ཟེར་བ་ནང་བཞིན་ད་དེ་ཉིད་མི་ལ་རང་བཙན་ཟེར་བ་ནང་བཞིན་ད་དེ་འདྲ་གི་ད་ག་ལོག་ཅིག་སྒེར་གྱི་ད་གཞུང་འབྲེལ་མ་ཡིན་པའི་གི་ལོག་གི་མ་རེད། ད་དེ་འདྲའི་བྱས་ནས་ཚོགས་པ་གི་འགན་ཁུར་ཡ་ད་དེ་འདྲའི་མ་ཡིན་ཡ་བྱས་གང་ཟག་སྒེར་གཅིག་གི་ཚོད་ཀྱི་ཐོག་འདུག་བྱས་ནས་ཨ་ནི་སོ་སོའི་གི་ལྟ་ཕྱོགས་ནང་ཕྱོགས་ཅིག་དང་མ་མཐུན་པའི་ཐོག་ནས་དེ་འདྲའི་ཞུ་བཤད་ངེས་ད་ང་ཚོའི་སྤྱི་ཚོགས་ནང་ལ་མི་སྒེར་གྱི་ག་ལོག་གི་ཅིག་རེད། སྐད་ཆ་ལས་ཀ་ད་མི་ཡི་ཆ་ནས་བྱས་པ་ཡིན་ན་ད་ང་ཚོ་མི་ག་འདྲ་ཅིག་ཡིན་ན་ཁྱད་པར་ཟེར་གལ་ཡོད་མ་རེད། ལས་ཀ་སྐྱུག་བྲོ་པོ་དེ་འདྲ་གི་བྱེད་མཁན་གི་ད་མང་པོ་ཅིག་ཡོད་འདི་རེད་ཟེར་དེ་རེད། དེ་འདྲ་གི་སྐྱུག་བྲོ་པོ་བྱེད་ཡས་ཀྱི་བརྒྱུད་རིམ་དེ་ཚོ་བྲིས་ཏེ་གང་ཟག་སྒེར་པ་ཞེ་དྲག་དེ་ཚོ་པ་དེ་ཚོ་ད་གནད་འགག་ཚ་པོ་དེ་ཙམ་ཙམ་མ་རེད་ཁོ་ཚོ། མི་ལ་རང་བཙན་ཟེར་ཐུབ་བསྟན་ཐོགས་མེད་ཟེར་ན་ད་དེ་ནི་ད་ག་རེ་ལབ་དགོས་ཀྱི་ལྷ་བཟང་བཀའ་ཆོས་ཟེར་ན་ད་དེ་ནི་ད་དེ་བ་ར་ཛ་ཟེར་ན་ད་སེང་གངས་སེང་ཟེར་ན་དེ་ཚོ་བྲིས་ཏེ་གནད་འགག་ཚ་པོ་དེ་ཙམ་ཙམ་མ་རེད། ད་ང་ཚོ་གནད་འགག་ཚ་ཤོས་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། གང་ཟག་གཅིག་ཞེ་དྲག་པ་གཅིག་མ་ཡིན་པ་བྱས་ནས། མགོ་ཁྲིད་ནས་ཡོང་ནས། དཔུང་ཁྲིད་ནས་ཡོང་དུས་དེ་ཚོ་ཁྲིད་དེ་ད་གནད་འགག་ཚ་པོ་ཞེ་དྲག་རེད། ཧ་ལས་ཀྱི་ཚབས་ཆེན་རེད། ཛ་དྲག་རེད། དེ་སྐད་དུས་ནས་ང་ཚོ་ཁྱད་པར་དུ་དོ་སྣང་བྱེད་དགོས་པ་དང་ཁྱད་པར་དུ་གསལ་བཤད་བྱེད་དགོས་གལ་ཆེན་པོ་རེད་ཟེར་དེ་རེད། ཨ་ནི་ད་རེས་ངས་ག་རེ་རེད་ཡིན་ཟེར་བ་ཡིན་ན་ད་བརྙན་རྙིང་པ་ཅིག་ང་ཚོ་དང་པོ་ཐོག་མའི་གི་ཆ་ནས་མཉམ་དུ་ལྟ་ཡ་ཡིན་ད། ད་རྣམ་པ་ཚང་མ་གཟིགས་ཨ། ཉིད་ནས་ཡོད་མ་རེད། དེ་ལ་ང་ཚོ་དབུས་གཙང་ཆོལ་ཁ་གི་ཁོ་རང་གི་ད་ལྟ་ཅིག་སྤེན་པ་ལགས་ཀྱི་མཚན་བཏོན་པ་རེད། གནང་དགོས་འདུག་གསུང་གི་ཡོད་རེད། སྐུ་ངོ་གིས་ཨ་ནི་དཔེ་ཅིག་ང་ཅིག་སྲིད་སྐྱོང་བྱེད་ཀྱི་ཡིན་ཅེས་གསུང་གི་ཡོད་རེད། ང་ཚོའི་ངོས་ནས་ཡིན་ན་དེ་འགྲིག་གི་འདུག་བསམ་པ་རེད་པ་ཅིག་ང་ཚོའི་བསམ་བློའི་ནང་འདི་ཁོ་ཟེར་གྱི་གོང་དུ་ཡིན་མང་པོ་བཀའ་གནང་སོང་ཨ། དེ་འདྲ་སོང་ཙང་ང་ཚོ་ཚང་མ་ལོག་གི་མཇུག་མ་འོས་དངོས་གཞི་བླུག་སྐབས་ལ་ཡ། དངོས་གནས་དྲང་གནས་དབུས་གཙང་མི་མང་གི་འགན་ཡོད་རེད་ད། དབུས་གཙང་མི་མང་གི་འགན་ཡོད་རེད། ད་ངས་ཆོལ་ཁའི་སྐད་ཆ་བཤད་ན་འགྲིག་གི་མི་འདུག་ཟེར་མཁན་དེ་འདྲ་ད་མང་པོ་ཡོད་རེད། ད་ཡིན་ན་མ་བཤད་རང་བཞིན་ཐུག་སོང་རེད་པ། ད་དེ། པད་མ་ཚེ་རིང་ལ་ཡ་སྲིད་སྐྱོང་ལ་ཡ་མ་བསྐོས་ཡིན་ན་ང་ཚོ་མཇུག་མ། སྐྱབས་མགོན་རིན་པོ་ཆེ་དགོངས་པ་གལ་ན་ག་རེ་བྱེད་ག་སྐྱབས་མགོན་རིན་པོ་ཆེ་ཐུགས་མ་སྤྲོ་ཆགས་མི་ངས་མ་བཀའ་ཅིག་ལ་སྐྱབས་མགོན་རིན་པོ་ཆེ་བཀའ་ཅིག་གནང་ཡོད་རེད། རྣམ་པ་ཚོར་དྲན་གསོ་ཞུ། ད་བོད་རྒྱ་ཆེ། ཚོ་བརྙན་འདི་གཟིགས་སོང་ཨ། བརྙན་འདི་ཁ་སང་ངས་དྲ་རྒྱ་གི་ཐོག་ཐོན་གྱི་བཞག་ཚར་ཡིན། བརྙན་འདི་ནང་སྐད་ཆ་བཤད་བྱུང་སྟངས་འདི་ནང་ང་ནི་གོ་བ་སྡུག་ཅག་ཞེ་པོ་ཅིག་རག་ཡོང་འདུག་ཡིན་ན་མི་སོ་སོ་གོ་བ་ལེན་སྟངས་ཁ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 ་ཡོང་སྲིད་མདོག་ཁ་པོ་རེད། དེ་ཡིན་ན་ང་དེ་གི་ངོ་གདོང་ལྟ་ནས་གོ་བ་དཔེ་སྡུག་ཅག་ནས་ལྷག་ཡོང་འདུག་ག་རེ་ཟེར་ན་དེ་ནང་ལོགས་སྐད་ཆ་ག་རེ་བཤད་ཡིན་འདུག་སྐུ་ངོ་བསྟན་པ་ལགས་བཞེངས་འདོད་ཡོད་རེད། ཕྱག་ལས་གནང་ཡང་ཐུབ་ཀྱི་རེད། ཡིན་ན་སྐུ་ངོ་བསྟན་པ་ལགས་འོས་བླུགས་ན་འགྲིག་གི་མ་རེད་ལབ་ཡོད་རེད། མི་འགྲིག་རྒྱུའི་རྒྱུ་མཚན་ག་རེ་རེད་ཟེར། སྐུ་ངོ་བསྟན་པ་ལགས་དབུས་གཙང་རེད། སྤེན་པ་ཚེ་རིང་ལ་འོས་མ་བླུགས་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམས་སོང་ན་ག་རེ་བྱེད་ཀྱི་ཡིན་ཟེར། དབུས་གཙང་མི་མང་ལ་འགན་ཡོད་ད་ཟེར་སྐད་ཆ་དེ་འདྲ་བཤད་ཀྱི་འདུག་སྐད་ཆ་བཤད་མཁན་མི་དེ་སུ་རེད། བརྙན་དེའི་ནང་ལོགས་ལ་ངས་ངོ་ཤེས་རྒྱུ་བོད་ཀྱི་འཕྲིན་ལས་ཀྱི་བཟང་ནོ་ཁོང་ནས་ད་གྲོངས་ཚར་ར། ཡི་དུས་ཚོད་ཡར་རིང་པོ་འགོར་གི་རེད་འདུག་ད་དེ་ནང་ལ་སྐད་ཆ་ག་འདྲ་བཤད་ཡིན་འདུག་ང་གོ་བ་ལེན་སྟངས་འདུག་སེ་བྱས་ཡོད་རེད། ཨ་ནི་མི་འདི་ཚོ་རྒྱལ་བ་རིན་པོ་ཆེ་ལྟ་སྟངས་སྐྱོ་པོ་ཞེ་པོ་ཅིག་ལྟ་ཡོང་འདུག་ཟེར། ང་གོ་བ་འདུག་སེ་རག་ཡོད། ད་གོ་བ་ལེན་སྟངས་ཅིག་ཡོད་ར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ། ས་སྟེང་གི་འཇིག་རྟེན་གྱི་ཁམས་ཀྱི་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་དང་ཐམས་ཅད་ལ་མ་ཡི་གི་བུ་ཡི་གི་བརྩེ་བ་ལྟ་བུ་བྱས་ནས་ཡིན་གི་དེ་འདྲའི་གི་ཨ་ནི་ཅིག་དུས་རབས་21པའི་ནང་ལོགས་ན་སངས་རྒྱས་གསོན་པོ་ཅིག་གི་འདི་དེ་ནི་མ་རུང་གི་ལས་ཀ་ཨ་ནི་ག་རེ་ལབ་ཟེར་ན། ཨ་ནི་ཁྱིམ་ཚང་སྐྱོང་འདི་ངས། ཆོལ་ཁ་སྐྱོང་འདི་ངས། ཆོལ་ཁ་གི་ཞེན་ཁོག་བྱས་འདི་ངས། ཨ་ནི་འདུག་བྱས་ནས་ཨ་མདོ་ཟེར་ཞེན་ཁོག་ཆེན་པོ་བྱས། ཨ་ནི་ཆོལ་ཁ་གཞན་དག་དེ་ཚོ་གྲས་དེ་ཅིག་བྱས་སོང་ན་ཨ་ནི་ནང་སང་དེའི་སྒང་ནས་ཆང་ཆག་ལོས་ངས། དེ་འདྲའི་གི་བཟོ་ལྟ་ནང་ཅིག་ལྟ་ཡོང་འདུག་ཨ། དེ་རྒྱལ་བ་རིན་པོ་ཆེ་ནི་ལྟ་སྟངས་སྡུག་ཅག་ཅིག་རེད་དམ་མ་རེད། དོན་ངོ་མའི་གི་རྒྱལ་བ་རིན་པོ་ཆེ་དེ་འདྲ་ཅིག་རེད་དམ་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཨ་ནི་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཆོལ་ཁ་གསུམ་ལབ་ཡོད་ད། མདོ་སྟོད་མདོ་སྨད་དབུས་གཙང་ཟེར་ཅིག་འདུག་སེ་ལབ་འདུག་ཡོད་རེད། དེ་ཚོ་ནི་ཡ་དབྱེ་འབྱེད་བྱས་ནས་ངས་དེ་འདྲ་ཅིག་རེད་པས། དབྱེ་འབྱེད་བྱས་ནས་ངས་ཅིག་མེད་པ་ཡིན་ན། ཨ་ནི་ད་ལྟ་གོང་གི་སྐད་ཆ་བཤད་ཡས་ཀྱི་སྐད་ཆ་དེ་ཚོ་དྲིས་དུས་ཀྱི་གོ་བ་ཅིག་ལེན་ད། ལྟ་སྟངས་སྡུག་ཅག་ག་འདྲ་ལྟ་ཡོང་འདུག་ཨ་ནི་གཞི་མེད་སྐྱོན་འཛུགས་ཅིག་རེད་དམ་མ་རེད། མ་ཉེས་ཁ་གཡོག་ཅིག་རེད་དམ་མ་རེད། རྒྱལ་བ་ཐམས་ཅད་མཁྱེན་པ་ནི་ཡ། ཨ་ནི་ཅིག་སྒྲོ་འདོགས་དང་སྐུར་འདེབས་ཅིག་རེད་དམ་མ་རེད། བསམ་གཏོང་དགོས་འདུག་བསམ་གཏོང་དགོས་འདུག་མི་མང་དུ་རྫུན་ཁ་ཐང་ཡོད་མ། དུས་རབས་21སླེབས་འདུག་ཡོད་རེད། སྐད་ཆ་ག་འདྲ་བཤད་ཡིན་འདུག་འོ་ན་སྐད་ཆ་དེ། རྒྱལ་བ་རིན་པོ་ཆེ་ནི་རྒྱབ་སྐྱོར་ཡིན་པའི་སྐད་ཆ་རེད། ང་གདོང་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་རྒྱབ་སྐྱོར་ཡིན་པའི་བཟོ་ལྟ་ནང་གི་འདུག་སེ་བྱས་ནས་ད་སྐད་ཆ་ཞིག་བརྩི་དགོས་ཡོད་མདོག་མདོག་སྐད་ཆ་བཤད་ཡོད་ག་བྱས་ཡིན་འདུག་མདུན་ནས་ཁ་སྙན་པོ་བཤད་ན་མ་གཏོགས་དོན་དག་ནང་ག་རེ་ཟེར་སྐྱོ་འགྲོ་གི་འདུག་ཨ་ཟེར། དོན་སྐྱོ་འགྲོ་གི་འདུག་ཨ། དེ་འདྲའི་སྐད་ཆ་དེ་ཚོ་དྲིས་ཏེ་ཨ་ནི་མ་ཉེས་ཁ་གཡོག་དང་གཞི་མེད་སྐྱོན་འཛུགས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོ་ཅིག་རེད་ཤག་དེ་བྱེད་སྟངས་དེ་གནད་འགག་ཚ་པོ་ཞེ་དྲག་འདུག་ ག་རེ་ཟེར་ཚོགས་པ་གི་ཚོགས་འདུ་ཚོགས་ས་གི་དབུས་སུ་ནང་ལ་དུས་སུ་བགྲོ་གླེང་བྱས་ནས་སྐད་ཆ་བཤད་ཡོང་འདུག་ཨ་ལབ་པ་དེར། གང་ཟག་སྒེར་རེ་ཟུང་ཅིག་གིས་ཨ་ནི་སྒྲ་སྒམ་དང་བརྙན་དང་དེ་འདྲ་བཤད་བྱ་རྒྱུ་རེད་མི་འདུག་ཨ། མི་བརྒྱ་ཕྲག་ཁ་ཤས་ཅིག་གིས་གདོང་ཡར་ཁ་ལ་ལྟ་འདུག་དེ་ཡི་གཅིག་ནང་ལ་མར་སྡོད་ནས་འདུག་སེ་བྱས་ནས་བཤད་ཡོང་འདུག་ཨ། སྐད་ཆ་དེ་ཚོའི་ཚད་དང་མཚམས་ག་པར་སླེབས་འདུག་ཟེར། བྱས་ཙང་ད་ལྟ་དེ་ཡིན་ད་ཟེར། བསོད་ནམས་རྡོ་རྗེ། འདིའི་ཐོག་ནས་ཅིག་བཤད་ད་ཟེར། འདི་རྒྱལ་བ་རིན་པོ་ཆེ་ནང་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་ཆེན་པོ་ཅིག་རེད་ད་ཟེར། ཀླད་པ་བསམ་བློ་བཏང་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བསམ་གི་ཡིན་ན། སྐད་ཆ་བཤད་སྟངས་དེ་འདྲ་རེད་པས། མ་རེད། བསམ་བཏང་སྟངས་དེ་འདྲ་རེད་པས། མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ང་ཚོ་ནི་ཕྱི་གསལ་ནང་གསལ་བྱས་ནས་ག་རེ་གསུངས་ཡོད་རེད་ཟེར་ཡིན་ན། 1959་ལོ་ནང་ལོགས་ནས་གཙོ་བོ་ད་རྒྱལ་བ་ནང་ལོགས་ནང་སྐྱབས་བཅོལ་ཞུས། སྐྱབས་བཅོལ་ཞུས་ཡི་རྗེས་སུ་ནང་ལ་ཁོང་སྐུ་ལས་བསྐྱོན་སྒྲིག་འཛུགས་ཅིག་བཙུགས་ཡིན། སྒྲིག་འཛུགས་དེ་ཆོལ་གསུམ་ཆོས་ལུགས་དང་བཅས་པ་མཚོན་ཐུབ་ཡག་གི་འདུག་སེ་ཅིག་ཁ་བཙུགས་ཡིན། སྔ་མ་ནས་ཡིན་ན་ང་ཚོ་ག་ལ་གཞུང་ས་དགའ་ལྡན་ཕོ་བྲང་ཟེར་ན་མི་འདུག་སྐྱབས་མགོན་རིན་པོ་ཆེ་ནང་ད་དང་པོ་ཚོ་རྩིས་སྤྲད་ཕུལ་ཡོད་དུས་ཚོད་ཟེར་ན་མི་འདུག་དེ་ཚོའི་སྐབས་སུ་ནང་ལོགས་ནང་ཨ་ནི་ཅི་གཞུང་ཁོངས་གཏོགས་ནང་ད་ལྟ་དེ་ཚོ་སྤྲད་དུ་མི་འདུག་ད། ཨ་མདོ་གི་སྡེ་ཚན་མང་པོ་ཅིག་དང་ཁམས་པའི་གི་སྡེ་ཚན་མང་པོ་ཅིག་དེའི་འོག་ན་མི་འདུག་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་མཚོན་ཐུབ་ཆོལ་གསུམ་ཆོས་ལུགས་དང་བཅས་པ་མཚོན་ཐུབ་ཡག་གི་དེ་འདྲའི་གི་སྒྲིག་འཛུགས་ཅིག་ཁོས་བཙུགས་ཡིན། དེ་དངོས་གནས་དྲང་གནས་ཁོ་རང་གིས་སྤོབས་པ་བྱས་ཆོག་པ་ཅིག་ཡིན། མང་ཚོགས་ནང་ལོགས་འབོད་ཤོག་བཤད་ན་འགྲིག་ཡིན་འདྲ་བ་ཅིག་རེད། ཁོ་ཚང་མ་རུག་རུག་བཟོ་ཡོད་ད་ཟེར། ད་དེ་ནང་ལོགས་ནང་ཀྱི་ད་སྤེན་པ་ཚེ་རིང་ན་དེ་ཚོ་སྤྲད་དེ་ཡོད་ལུགས་ན་ཨ་ནི་ང་ཚོ་རུག་རུག་ཆགས་ཀྱི་རེད། སྤེན་པ་ཚེ་རིང་ཡོད་མ་ལུགས་ན་ང་ཚོ་རུག་རུག་ཆགས་ཐུབ་ཀྱི་མ་རེད་ད་ཟེར་སྐྱབས་མགོན་རིན་པོ་ཆེ་གི་གསུང་གཅིག་འདུག་ཡོད་མ་རེད། དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་ནི་ལྟ་སྟངས་སྡུག་ཅག་ཞེ་པོ་ལྟ་ཡོང་འདུག་ཚད་ལས་བརྒལ་བ། འོ་བསོད་ནམས་རྡོ་རྗེ་ཞོགས་པ་ཕོ། ད་ཁྱོད་གདོང་ལེན་བྱེད་ཡི་ལབ་ད། འདི་དང་འདྲ་གཉིས་འདི་དང་འདྲ་སྐད་ཆ་ཚིག་ཁ་ཤས་ཅིག་བཤད་ད། མང་པོ་བཤད་དགོས་མ་རེད། ཚིག་10་བཤད་ཐུབ་མཁན་ཅིག་ད། ཁྱོད་བཤད་ཐུབ་རེད། ཐུབ་མ་རེད་ཁྱོད། ངས་ཐག་བཅད་ཐུབ། ཁྱོད་བཤད་ད། ང་ལབ་མཁན་སྐད་ཆ་དང་བདེན་པ་རེད་འདི་རེད་མི་འདུག་ངས་རྗེས་མ་ལྟ་འདུག་ཁྱོད། ཁྱོད་གཉིས་འདི་དང་འདྲ་འདི་རྒྱལ་བ་རིན་པོ་ཆེ་ནས་མཚན་སྨད་ཞུ་ལུགས་ཞུ་སྟངས་སྐོར་ནས་ཅིག་བཤད་ད། བཤད་ཐུབ་རེད། ཐུབ་མ་རེད། དེ་འདྲ་རེད། ཡིན་ནའང་བསོད་ནམས་རྡོ་རྗེ་ཁྱོད་ཁ་ནང་དང་སྐད་ཆ་དེ་ཡག་པོ་རེད། སྐད་ཆ་རྒྱལ་བ་རིན་པོ་ཆེ་ནས་མཚན་སྨད་ཞུ་མཁན་དང་གཞི་མེད་སྐྱོན་འཛུགས་བྱེད་མཁན་ནང་གདོང་ལེན་བྱེད་ཀྱི་ཡིན་ཟེར་ཁྱོད་རང་གི་ཅིག་དམ་བཅའ་ནང་ཅིག་ཁ་ནང་ལོགས་འདུག་ཟེར་ཅིག་བཤད་འདུག་ཨ། དེ་ཡིན་ན་ཁྱོད་ཁུངས་འཁྱོལ་ལེ་ཅིག་བྱས་དང་ཁུངས་འཁྱོལ་ལེ་ཅིག་བྱས་ཕོད་ཡག་གི་སྙིང་སྟོབས་དང་ཁུངས་འཁྱོལ་ལེ་ཅིག་བྱས་ཡག་གི་ཁྱོད་ཀྱི་ཨ་ནི་འཇོན་ཐང་དང་ལྷག་བསམ་དེ་ཚོ་ངས་ཡོད་ཙང་ང་ཡིད་ཆེས་ཀྱི་མི་འདུག་ད་ལབ་མཁན་ཡིད་ཆེས་འདུག་ཁྱོད་ངས་དཔང་རྟགས་ཅིག་བསྟན་འདི་ཡི་དུ་ཉན་འདི་དང་འདྲ་ཅིག་བཤད་དང་། ད་ཁོང་ཚོས་བཤད་པ་ནང་བཞིན་གྱི་དེ་འདྲའི་རྒྱལ་བ་རིན་པོ་ཆེ་འདི་དེ་འདྲ་མ་ཡིན་པ་དེ་ངས་ཁུངས་སྐྱེལ་དཔང་རྟགས་བྱེད་ཀྱི་འདུག་ཁྱོད་ལ། སྤྱིར་བཏང་ནས་ཁུངས་སྐྱེལ་དཔང་རྟགས་བྱེད་དགོས་མ་རེད། ང་ཚོ་མི་ཚང་མས་ཤེས་འདོད་ཡ་དེ་རེད། དུས་རབས་21་པའི་འདི་ཡི་ནང་ལོགས་ནས་དངོས་གནས་དྲང་གནས་སངས་རྒྱས་སྐུ་དངོས་ཅིག་ཡོད་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མ་གཏོགས་མཛུབ་བཙུགས་ས་མེད་པ་ཅིག་དང་། དུས་རབས་21་པའི་འདི་ཡི་ནང་ལོགས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཅིག་གི་དཔེ་མཚོན་ཅིག་དགོས་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལྟ་བུ་དེ་ཚོ་མ་གཏོགས་མེད་པ་དེ་ང་ཚོ་ཕྱི་གསལ་ནང་གསལ་རེད། ཡིན་ན་ཡང་། ད་དེ་འདྲ་ཅིག་ན་ཡང་དེ་འདྲ་ལྟ་གི་འདུག་ཨ། ཅི་བཤད་ད་ཞོགས་པ་ཕོ་ཡིན་ན། དེ་རེད། ད་ངས་གཉིས་ཅིག་བཤད་བཞག་ང་ཚོ་མང་ཚོགས་ནང་ལོགས་ལ་ཅིག་ཤ་ད་དེ་ཆུ་ཚོད་རུ་བྱས་ནས་ཤ་བཤད་བསྡད་ཀྱི་ཡོད་རེད། ཡག་པོ་ཤ་རེད། ཚང་མ་ལོག་བསམ་བློ་བཏང་། མི་ལ་སྐད་ཆ་དྲིས། བརྟག་དཔྱད་ཡག་པོ་བྱས། གང་ལྟར་མང་མོས་ཀྱི་ད་འོས་འདེམས་ཅིག་ཐོན་ཡོང་གི་ཡོད་རེད། གལ་ཆེན་པོ་ཞིག་རེད། ཨ་ནི་ལྷག་པར་དུས་ཚོད་འདི་ཨ་ནི་ངས་བཤད་པ་ནང་བཞིན་རེད། ད་ང་ཡང་རྒས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཞེ་དྲག་གི་ད་ལས་འགན་ཆེན་པོ་ཆགས་ཡོང་གི་ཡོད་རེད། ཁྱེད་རང་ཚོ་གཟབ་གཟབ་བྱས་བྱས། ག་སོ་ད་བཀའ་བློན་ཁྲི་པ་འདེམས་ཡག་དེ་དཔེ་གལ་ཆེན་པོ་རེད། ཡང་ངས་ཡང་ཁྱེད་རང་ཚོ་ཁ་ཤས་ངས་འདི་གོ་སོང་ཨ། སྐད་ཆ་ཁུག་ཁུག་ཀྱོག་ཀྱོག་འདི་ནས་ཅིའི་ཕྱིར་རྒྱལ་བ་རིན་པོ་ཆེ་རྒྱབ་སྐྱོར་ཡོད་རེད། ཅིའི་ཕྱིར་རྒྱལ་བ་རིན་པོ་ཆེ་རྒྱབ་སྐྱོར་ཡོད་ཟེར་འདྲ་སྐད་ཆ་ཁ་ཤས་ཁ་ཤས་ངས་གོ་གི་འདུག་ཨ། འོ་ད་སུ་གཅིག་ལ་ང་རྒྱབ་སྐྱོར་མེད་ད། ང་སུ་གཅིག་ལ་འདི་འོས་ཀྱི་རེད་འདི་འོས་ཀྱི་མ་རེད་ཟེར་ང་ཚིག་གཅིག་བཤད་ཀྱི་མེད། དེ་མང་ཚོགས་ཐག་བཅད་རེད་མ་གཏོགས་ངས་འདི་འོས་ཀྱི་རེད་ཟེར་ལབ་པ་ཡིན་ན་ཡང་མི་མང་པོ་ཅིག་ཡང་རྒྱལ་བ་རིན་པོ་ཆེ་ཡེ་ཤེས་དབྱིངས་དཔྱད་ཟེར་ཁོའི་ཐོག་ནས་ཡང་འགྲོ་ཡག་ཡོང་སྲིད་པ་འདི་ཆོ་མི་འདུག་བ། ད་ངས་འདི་བརྩིས་སོང་། འདི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་སྔ་མ་འོས་བསྡུ་གྱི་སྐབས་སུ་ནང་འོས་བསྡུ་གཅིག་དང་འབྲེལ་བའི་སྐབས་སུ་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གནང་བཞག་འཇོག་གི་བཀའ་སློབ་ཅིག་རེད། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དབུ་ལ་བཞུགས་ཡོད་རེད། འདི་ལ་རྒྱབ་སྐྱོར་ཡོད་འདི་ལ་རྒྱབ་སྐྱོར་མེད་ཟེར་ཁོང་གིས་ནམ་ཡང་གནང་གི་ཡོད་མ་རེད། གནང་གི་མེད་པ་དེ་གོང་ས་མཆོག་གིས་འདི་ནི་ཞལ་དྲོན་མོ་བྱས་ནས་མར་གསུངས་འདུག་ད་དེ་ཡིད་ཆེས་ཡོད་མ་རེད་རྒྱལ་བ་རིན་པོ་ཆེ་ནི། ང་སུ་གང་འཇོན་ཤོས་མེད་ད། སུ་གང་འཇོན་ཤོས་མེད། སྤྱིར་བཏང་གི་འཇོན་ཤོས་མེད་ཟེར་དེ་འདྲ་སྐད་ཆ་མ་རེད། ད་ལྟ་འདི་ཡི་ཁ་ཐུག་འདི་ང་འཇོན་ཤོས་ཡོད། འདི་ང་འཇོན་ཤོས་ཡོད་ཟེར་དེ་འདྲ་མེད་ད་ལབ། ད་དེ་ནང་ཡེ་ཤེས་སྤྱན་ཅན་གྱི་རེད་ཟེར་གྱི་འདུག་ཟེར་ན་ཕར་འཐེན་ཚུར་འཐེན་སྐད་ཆ་བཤད་སྲིད་ཀྱི་རེད། གོང་ས་མཆོག་གསུངས་གནང་འདུག་འདི། གཟིགས་དང་། མཐོང་འདུག་གོང་ས་མཆོག་གིས་དངོས་གནས་དྲང་གནས་མི་རྒྱུ་དག་ན་ཏོག་ཙམ་ཡོད་པ་ཡིན་ན། གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་བཙན་བྱོལ་སྤྱི་ཚོགས་བཙུགས་ནས་བཟུང་སྟེ། ཆོལ་གསུམ་ཆོས་ལུགས་དང་བཅས་པ་ལ་ཡང་མ་ཡི་གི་བུ་གི་བརྩེ་བ་ནང་བཞིན་བྱས་འདུག་བྱས་ནས་བསྐྱངས་སླེབས་ར། དེར་བཀའ་དྲིན་ཏིག་བསམ་གྱི་ཡོད་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་འདི་འདྲ་ཞུ་ཡ་རེད། དེའི་ཞུ་སྟངས་དེ་ཡང་ཚོགས་འདུ་ཚོགས་ནས་འདི་འདྲ་ཞུ་ཡ་རེད། མང་ཚོགས་བརྒྱ་ཕྲག་སྟོང་ཕྲག་ཡར་ཁ་ལ་བསྐོར་ཚར་གི་མགོ་ཐོག་ནས་མར་དེ་འདྲ་བཤད་ཡ་རེད་པས། མ་རེད། ཡང་ན་ཁྱོད་རེད་ལབ་དགོས་རེད། ཡང་ན་མ་རེད་ལབ་དགོས་རེད། གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ངས་ཟེར་ན་མ་རེད་ལབ་དགོས་དེ་འདྲ། ཨ་ནི་ཁྱོད་རེད་ལབ་ཡིན་ན། ཨ་ནི་ཁྱོད་རྒྱལ་བ་རིན་པོ་ཆེ་ཁྱོད་རང་གི་ལྟ་སྟངས་དེ་ག་འདྲ་ཅིག་འདུག་བསམ་བཏང་དང་། སོ་སོའི་གི་བསམ་བློ་ཁ་ཕྱོགས་དེ་ག་འདྲ་ཅིག་འགྲོ་གི་འདུག་བསམ་བཏང་དགོས་རེད། ད་འདི་གོང་ས་མཆོག་གི་འདི་གསུང་འདི་ཡང་དྲང་དོན་རེད་ཟེར་འདུག་ཟེར་ལབ་ཡ་ཡིན་པས། གུས་ཕུལ་ཡོང་གི་རེད་ད་ཟེར་དེ་འདྲ་ལབ་ཡ་ཡིན་པས། སྔ་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་སློབ་ཅིག་གསུངས་འདུག་ཁོ་སྔ་མ་ཝཱ་ར་ཎ་སི་དང་དེ་འདྲ་གི་ཕྱག་ལས་གནང་བའི་སྐབས་སུ་ནང་ལོགས་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་དངོས་གནས་དྲང་གནས་མི་ཐམས་ཅད་ཀྱིས་བརྩི་བཀུར་བྱེད་ཡ་འདི་ངས་ད་དེ་འདྲ་གི་ཅིག་རེད་བསམ་དྲན་སོང་། ཡིན་ནའང་གནས་མཆོག་རྡ་རམ་ས་ལ་སླེབས་པ་རེད། དེ་འདྲ་ཅིག་རེད་མི་འདུག་རང་གི་འདོད་དོན་དང་མ་མཐུན་སོང་ན། ཨ་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་གསུང་ཡིན་ན་ཡང་ཨ་ནི་དེ་དྲང་དོན་རེད་ད་ཟེར་དེ་འདྲ་གི་ལབ་ཐུབ་མཁན་གི་མི་སླེབས་ཡོང་འདུག་རིན་པོ་ཆེ་སྐད་ཤོར་སྔ་མ་དེ་འདྲ་གསུངས་འདུག་དེ་བདེན་པ་རེད། རེད་འདུག་དེ་འདྲ་བྱེད་ཀྱི་འདུག་ག་རེ་ཟེར་ན་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་2014ལོ་ནང་ང་ཚོས་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་དེ་བཀའ་ཤག་གིས་བཀོད་སྒྲིག་བྱེད་ཀྱི་ཡོད། དེ་དུས་ནི་ཕར་འགྱངས་བྱས་ཡིན་པ། ཕར་འགྱངས་བྱས་ནས་2015ལོར་གནང་བ་ཡིན། སྐབས་དེ་དུས་ནང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་དེ་ཕར་འགྱངས་བྱེད་དགོས་པ་དེ་ག་རེ་ཐུག་སོང་ཟེར་རྐྱེན་རྩ་དེ། སྐྱབས་མགོན་དང་རྒྱལ་བ་ཐམས་ཅད་མཁྱེན་པ་ཁོ་ནང་ད་ལྟ་ང་ཚོས་ཀྱི་གྲུམ་བུ་ཅིག་ཐོན་ཡ་འདུག་གྲུམ་བུ་ཟེར། དེ་ཡི་ན་ཚ་གི་རྐྱེན་བྱས་ནས་དེ་ཡི་སྨན་བཅོས་ཅིག་བྱེད་དགོས་ཀྱི་འདུག་འདུག་སེ་བྱས་ནས་ཕར་འགྱངས་བྱེད་དགོས་ཐུག་སོང་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་དེ་འདྲ་གི་གསལ་བཤད་རྒྱབ་ཐེངས་གཉིས་གསུངས་རེད། གཉིས་གནང་སོང་། འདུག་སེ་གནང་སོང་། གནང་ནས་ཡང་ག་རེ་བྱས་སོང་། སྤེན་པ་ཚེ་རིང་གིས། དེ་དགོས་པའི་དབང་གིས་རེད་ད། དེ་དངོས་ཡོད་གནས་ཚུལ་ནི་རྒྱལ་བ་རིན་པོ་ཆེ་མཁྱེན་གྱི་རེད། ད་ང་མང་ཚོགས་ནང་རྫུན་བཤད་ཐུབ་མི་འདུག་གོང་ས་མཆོག་གི་བཀའ་ཆོས་རག་ན་རག་ཟེར་འདུག་སེ་བཤད་ཡོང་ད། ཁོ་མང་ཚོགས་ནང་སྐད་ཆ་དྲང་པོ་བཤད་མཁན་ཡིན་པ། རྒྱལ་བ་རིན་པོ་ཆེ་མང་ཚོགས་མགོ་སྐོར་གཏོང་མཁན་ཡིན་པ། རྒྱལ་བ་རིན་པོ་ཆེ་གིས་མང་ཚོགས་ནང་རྫུན་བཤད་ཀྱི་ཡོད། དོན་དག་དེ་འདྲའི་ཅན་མཚན་སྨད་ཞུས་ཡིན་པ། ཞུས་སོང་དང་ཞུས་མ་སོང་། ད་ངས་བརྙན་འདི་བཞག་གི་གཟིགས་དང་ལྟ་དང་འདུག་དང་མི་འདུག་ད་ང་ཚོ་བརྙན་འདི་མཉམ་དུ་ལྟ་ཡི་ད་ལྟ་ཡ། རྡོ་རྗེ་གདན་ལ་ཡང་དུས་འཁོར་དབང་ཆེན་བྱས་ཚེ་དང་པོ་ཆེས་ཞུ་ཟེར་བ་རེད། ཡང་ན་སྨན་བཅོས་བྱས་ལ་དེ་འདྲའི་ཐོག་ནས་བྱས་ནས་འདི་འགྱངས་པ་རེད། ད་འདི། ཨུ་ཚུགས་རྒྱབ་བྱས་ད་ང་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་དུས་ཙམ་པ་ང་རྫུན་བཤད་ཐུབ་ཀྱི་མི་འདུག་རང་ངས་དེ་ཞུས་པ་རེད། དེ་ཞུས་པ་དེ་གིས་རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་དེ་ལབ་བཞག་ཡོད། ད་དེའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་རེད་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། དངོས་ཡོད་གནས་ཚུལ་ནི་སྐུ་མདུན་མཁྱེན་དགོས་རེད། རེད་བ། ད་དེ་འདྲའི་འདྲ་བོ་ཞིག་རེད། དེ་ཚོ་ད་ཞོར་ལ་ཞུས་བཞག་ན་བསམ་སོང་། ག་ཟེར་ན་སྤྱི་ཚོགས་ནང་ལོགས། ད་དེ་འདུག་བ། དེ་རེད། བྱས་ཙང་བརྙན་འདི་ཡང་ངས་ཁ་སང་སྔོན་མ་ནས་བཞག་ཡོད། དེ་སྐད་བྲིས་ཏེ་དངོས་གནས་འཇིགས་སུ་རུང་བ་རེད་དམ་མ་རེད། འཇིགས་སུ་རུང་བ་ཡིན་པ་དེ་མངོན་སུམ་ཚེ་གྲོགས་ཀྱི་ང་ཚོ་ཆགས་སོང་། གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་དཀའ་ལས་བརྒྱབ། མི་ལོ་66ཙམ་དཀའ་ལས་བརྒྱབ་ནས་བཙུགས་བཞག་རྒྱུ་གནས་མཆོག་རྡ་རམ་ས་ནང་མང་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་དེ་ལ་ཡ། ཇག་པ་བརྒྱབ་ནས་བཙན་འཛུལ་བྱས་ནས་འདུག་སེ་བྱས་སོང་ད། ད་དེ་ཚོ་སྐོར་དེ་ད་སང་ཉིན་ནང་བཤད་ཡིན། ད་རེས་ང་ཚོ་དུས་ཐུང་ཐུང་ཅིག་ནང་ལ་འདུག་སེ་བྱས་ཚར་གི་མ་རེད། ད་གཟིགས་དང་། ག་འདྲ་འདུག་བསོད་ནམས་རྡོ་རྗེ། དེ་འདྲའི་གི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ཅིག་ནས་རྒྱབ་སྐྱོར་བྱས་རྒྱུག་འདུག་མཁན་ཡིན་པ། ད་སོ་སོ་གོ་བ་འདུག་བཤད་ཚར་རེད། ང་ཚོ་ཕ་ཡུལ་དཔེ་ཅིག་ཡོད་རེད། སྣང་བ་ཨ་ཞེ། མ་ཡི་གདུང་ལ་ལྟོས། ཞོ་རོ་ཨ་ཇོ་ཧང་ལ་ལྟོས། དམ་པ་དེ་རེད་འདི་རེད་མི་འདུག་ད་ལྟ་ཁྱོད་རང་མཐོང་ཁ་གྱོན་མགོ་པོ་མེད། འོ་སི་ལ་མི་ཀོང་པོ་རྒྱལ་པོའི་གི་ལྟར་འཐུས་ཤུགས་མེད། སྤང་རྒྱུད་ཀྱི་ར་ན་བཟའ་བྱས་འདུག་བྱས་ནས་དོན་ཁ་ཆེ་འདུག་ དོན་ནས་ག་རེ་བྱེད་དགོས་ག་བྱེད་ཁྱོད། མི་ནས་མ་ཉེས་ཁ་གཡོག་བྱེད་གི་དེ་འདྲ་བྱེད་ཚར་སླེབས་ཡོང་འདུག་ལས་ཀ་ཚབས་ཆེན་རེད་དེ་མ་རེད། ཚབས་ཆེན་རེད། ད་ཡིན་ན་མ་ཉེས་ཅིག་ཁ་གཡོག་བྱེད་ཚར་དེ་ཁྱོད་རང་ནོར་ཡོད་མ་རེད། ང་ནི་བྱས་ན་འགྲིག་ཡོད་རེད། ཡིན་ན་ང་སེམས་ཁམས་ཀྱི་ཐོག་ནས་ཁྱོད་རང་དེ་ང་ནི་བྱས་ཙང་གི་ཚོར་བ་གང་ཡང་མེད། ཡིན་ན་ཁྱོད་རང་གི་བྱེད་སྟངས་དེ་ནོར་རེད། འདི་ལ་ལྟོས་ནས་ད་རེས་ང་གཉིས་མཉམ་ལས་བྱས་ནས་ཁྱོད་ཡང་ཡར་རྒྱས་འགྲོ་ཏོག་ཙམ་ཡོང་ཐུབ་ན་བསམ་བླ་རྒན་གྱི་རེ་བ་ནང་དེ་ཡིན། དེ་རེད། རྣམ་པ་ཚོ་ད་རེས་དེ་འདྲ་ཅིག་ཡིན། དེ་ཉིན་སང་ཉིན་ནས་ང་ཚོས་ད་ག་རེ་ལབ་གི་རེད་ཟེར་ན། ད་མུ་མཐུད་ད་རེས་ང་ཚོ་ལས་ཀ་འགོ་བཙུགས་ཚར་ར། ད་ང་ཚོ་འདི་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཡ་ཐུབ་ཚོད་བརྙས་བཅོས་བཤད་མཁན་སུ་དང་སུ་ཡོད་ཨ། འོང་དེ་ཚོ་ག་ལེ་བྱས་ནས་ཉི་མ་རིང་པོ་བྱས་རྩམ་པ་ཞེ་པོ་བཏགས་ནས་འདུག་སེ་བྱས་ཡིན། ད་བསོད་ནམས་རྡོ་རྗེ་མཉམ་ཞུགས་བྱས་ཤོག་ཨ། བསོད་ནམས་རྡོ་རྗེ་མཉམ་ཞུགས་བྱས་ཤོག་ཨ། བསོད་ནམས་རྡོ་རྗེ་གོ་བ་འགྲོ་ད་མཐོང་ཚར་མི་འདུག་ཨ། བསོད་ནམས་རྡོ་རྗེ། བསོད་ནམས་རྡོ་རྗེ་གཉིད་ཁུག་མ་འདུག་ཨ། མེ་ནི་སོ་ཊ་གི་ལྕགས་དྲ་ནང་ལོགས་གཉིད་ཆུང་ཆུང་ཁུག་སྡོད་འདི་ཡིན་ས་ར། ཡ། ཨ་ནི་ཚང་མ་ད་ཡིན། དཀོན་མཆོག་གསུམ་བཀྲ་ཤིས། དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཚང་འདི་བཞག་ཡིན།